གལ་སྲིད་ང་ཚོས་སོ་སོའི་ལས་གནས་དེ་གོམ་ཐང་ཅིག་ལ་བརྩི་ཐུབ་པ་ཡིན་ན། ང་ཚོའི་རྣམ་ཤེས་ཀྱི་སྐྱིད་ཚར་བྱེད་ཡ་དང་དྲང་པོ་དྲང་བདེན་གནས་ཡ་ལ་ཡ་ཕན་ཐོགས་ཤུགས་ཆེན་པོ་ཞིག་རག་འདུག་དང་པོ་དེ་ག་རེ་ཁས་ལེན་དགོས་འདུག་ཟེར་ན། འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ཡག་ཉེས་ཡོད་མ་རེད། ཚང་མ་བསམ་བློའི་གོ་རྟོགས་ཀྱི་ཁྱད་པར་ཙམ་ཅིག་གིས་ཁོ་ཚོའི་ད་ལྟའི་གནས་སྟངས་དེ་བྱུང་བ་ཡིན་པ་དེ་ཁས་ལེན་ཡ་དེ། མི་ཚང་མ་བཏང་སྙོམས་བྱས་ལྟ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་ཡིན་གཅིག་མིན་གཅིག་ཁས་ལེན་དགོས་ཀྱི། འཇར་མན་གྱི་རྩོམ་པ་པོ་མཁས་ཅན་ཧེ་སེ་གིས་ཁོང་གི་དེབ་སི་ཏར་ཟེར་ནང་ག་རེ་བྲིས་བཞག་རེད་ཟེར་ན། རང་གིས་མཐོང་མཁན་གྱི་མི་གཞན་པ་དེ་གཞི་ནས་རང་རེད། སི་ཏར་ཟེར་དུས་ག་རེ་ཟེར་ན་བཅོམ་ལྡན་འདས་རེད། ངས་བྱས་ན་ཁོ་རང་གིས་བཅོམ་ལྡན་འདས་ཀྱི་བསམ་བློའི་ཉིང་བཅུད་དེ་ཚུར་ལེན་བྱས་བཤད་རྒྱུ་སྐད་ཆ་ཞིག་རེད་བསམ་གྱི། ཡིན་དུས་ཙམ་པ་ང་ཚོས་ག་རེ་ཟེར་ན། མི་གཞན་པ་དེ་གང་ཤེས་གོ་རྩིས་བྱས་རང་གིས་མཐོང་མཁན་དེ་ག་རེ་ཟེར་ན་སོ་སོ་རང་ཉིད་ཡིན་པ་ཧ་གོ་ཡ་གལ་ཆེན་པོ་ཞིག་རེད་ཤག་ད་སྐད་ཆ་དེ་ག་རེ་ཟེར་ན། སྐད་ཆ་ཚིག་གཅིག་གཉིས་གཅིག་གིས་འགྲེལ་བཤད་རྒྱབ་ཤོག་ཟེར་ན་འགྲེལ་བཤད་རྒྱབ་ཐུབ་ཡ་མ་རེད། སྐད་ཆ་དེ་ང་ཚོས་འཚོ་བ་དངོས་ནང་ལ་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དཔེ་ཆ་བཞག་སོང་ན་རང་གཟུགས་པོའི་སྒང་ལ་གལ་སྲིད་ཕྲག་དོག་དང་ཞེ་སྡང་མེད་པ་ཡིན་ན། རང་གིས་མི་གཞན་པའི་གཟུགས་པོའི་སྒང་ནས་ཕྲག་དོག་དང་ཞེ་སྡང་མཐོང་སྲིད་ཀྱི་མ་རེད། འོ་དེ་ཟེར་གྱི་ཡོད་རེད། བྱས་ཙང་ཕྱི་ལོགས་མི་དེ་གའི་རྩ་ཆེན་པོ་ག་ཚད་ཡིན་མིན་གང་ཡིན་ཟེར་ན། ཁོང་ཚོས་ང་ཚོའི་སོ་སོའི་གཟུགས་པོའི་སྒང་གི་སྐྱོན་དེ་གའི་ཚང་མ་མཐོང་བཅུག་གི་ཡོད་རེད། ང་ཚོ་ཡར་རྒྱས་འགྲོ་ཡ་ལ་ཡ་ཁོང་ཚོས་ང་ཚོ་ཡ་ཕན་པོ་ཞེ་དྲག་བསྐྲུན་བཞག་རེད། སྐད་ཆ་འདྲ་ཅིག་ཡོད་རེད། ངའི་བསམ་པར་ངས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡར་འདྲེན་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། ཡར་འདྲེན་བྱེད་དུས་ཙམ་པ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱིས་ང་ཡར་འདྲེན་བྱེད་ཀྱི་ཡིན། ག་རེ་ཟེར་བ་རེད་ཟེར་ན། ཕྱི་ལོགས་མི་དེ་གའི་རྩ་ཆེན་པོ་ག་ཚད་ཡིན་མིན་དེ་ཤེས་དགོས་རེད། ད་གལ་སྲིད་འཛམ་བུ་གླིང་འདི་ག་རང་མི་གཅིག་མི་ཞིག་མེད་པ་ཡིན་ན། རང་གིས་སོ་སོ་ལྷ་ལ་བརྩིས་ནའི་འགྲིག་རེད། གང་ཡིན་ཟེར་ན་རང་གིས་དུས་ནམ་ཡང་སོ་སོའི་གཟུགས་པོའི་སྒང་གི་སྐྱོན་དེ་གའི་མཐོང་གི་མ་རེད། རེད་མ་རེད། དེ་ནས་ག་རེ་ཟེར་ན། ང་ཚོའི་སེམས་ནང་ལ་གལ་སྲིད་ངས་ཁོར་ཡུག་དེ་ནས་ཁ་བྲལ་མི་དེ་གའི་ད་གཡུག་བཞག་བྱས་ཕྱིན་པ་ཡིན་ན། ང་སྐྱིད་པའི་ཉི་མ་ཤར་བསམ་གྱི་ཡོད་རེད། ལས་ཀ་དེ་ངས་བྱེད་མྱོང་ཡོད་ལ། ལས་ཀ་དེ་ངས་བསམ་མྱོང་ཡོད། ཡིན་ནའི་གནས་སྐབས་རང་སྐྱིད་པོ་ཡོང་གི། རྐུབ་སྟོད་དེ་གནས་ཚུལ་གཅིག་པ་གཅིག་རྐྱང་ད་ག་རང་ཐོན་ཡོང་གི། ཐོན་ཡོང་ཡ་རྒྱུ་མཚན་ག་རེ་ཟེར་ན། གནས་ཚུལ་ཐོན་སྐྱེད་བྱེད་མཁན་དེ་སྐུ་ངོ་མ་སུ་རེད་ཟེར་ན་སོ་སོ་རང་ཉིད་རེད། ཡིན་དུས་ཙམ་པ་རང་གིས་མི་དེ་གས་དང་ཁ་བྲལ་བ་རེད། ཁོར་ཡུག་དེ་གས་དང་ཁ་བྲལ་བ་རེད། ཡིན་ནའི་རང་གིས་སུ་མཉམ་དུ་ཁྲིད་ཕྱིན་པ་རེད་ཟེར་ན། གནས་ཚུལ་ཐོན་སྐྱེད་བྱེད་མཁན་སོ་སོ་དེ་མཉམ་དུ་ཁྲིད་ཕྱིན་པ་རེད། ཡིན་དུས་ཙམ་པ་རང་གནས་ཚུལ་ད་ག་རང་བསྡད་ཡོད་རེད། འདོད་ཆགས་གཏི་མུག་ཞེ་སྡང་ཕྲག་དོག་དེ་གས་ད་ག་རང་བསྡད་ཡོད་རེད། བྱས་ཙང་སོ་སོའི་ནང་ལོགས་ཀྱི་མི་གཤིས་ཀྱི་གནད་དོན་དེ་གས་བཟོ་ལྟ་མ་བཟོས་པའི་གཞུག་གུ་དུས་ནམ་ཡང་སྐྱིད་པའི་ཉི་མ་ཤར་གྱི་མ་རེད། ད་དཔེ་ཆ་བཞག་པ་ཟེར་ན་ང་ཚོས་ཀྱི་古装剧ཟེར་ལྟ་གི་རེད། ལྟ་དུས་ཙམ་པོ་དེའི་ནང་ལ་ཡ་མི་གང་དུག་ལོག་ང་ཚོ་ལྟ་ལོགས་ཀ་རེད། གོམས་སྲོལ་ང་ཚོ་ལྟ་ལོགས་ཀ་རེད། ཡིན་ནའི་ཁོང་ཚོའི་གི་དེའི་ནང་ལ་ཡ་མི་གཤིས་ཀྱི་གནད་དོན་དེ་གས་རྨང་གཞིའི་གནད་དོན་འདོད་ཆགས་གཏི་མུག་ཞེ་སྡང་ཕྲག་དོག་ཆ་ཚང་ཡོད་རེད། ཡིན་དུས་ཙམ་པོ་ད་ལྟ་དུས་རབས་21ཟིན་ཡོད་རེད། དེ་ལས་མི་གཤིས་ཀྱི་གནད་དོན་ད་ག་རང་བསྡད་ཡོད་རེད། ད་ང་ཚོ་ཕྱིས་ཕྱིན་ཆད་ལས་གནས་ཚུལ་ད་ག་རང་རེད། བྱས་ཙང་གལ་སྲིད་ང་ཚོས་སོ་སོའི་ཁོག་པའི་ནང་གི་འདོད་ཆགས་གཏི་མུག་ཞེ་སྡང་ཕྲག་དོག་དེ་གས་བཟོ་ལྟ་མ་བཟོས་པའི་གཞུག་གུ་དུས་ནམ་ཡང་སོ་སོ་ཡིག་ཚད་ལོན་ཡོད་མ་རེད། ས་ཆ་བརྗེ་པོ་བརྒྱབ་ནའི་འདྲ། རང་དཔལ་འབྱོར་ཕྱུག་པོ་ཆགས་ནའི་འདྲ། གཅིག་པ་གཅིག་རྐྱང་རེད། རང་མ་སྐྱིད་པ་ཆགས་ཀྱི་རེད། བྱས་ཙང་ང་ཚོས་ཀྱི་སོ་སོ་བཟོ་ལྟ་བཟོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཚང་མ་མཉམ་དུ་ཤུགས་རྒྱོབ།